ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚང་གཙོ་བོ་ཕྱི་ལོ་2024ལོའི་ཕྱི་ཟླ་5པའི་ཚང་གཙོ་བོ་ཚེས་13ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་ཁ་ཚ་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་དྲུག་ཅུ་དེ་འདི་གཅིག་གསན་ནས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་ཨ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་ཐོག་ང་ཚོ་ག་ཟེར་དེ་སྤྱི་ཟླ་5པའི་དེ་ད་ཚེས་10དང་ད་11སོགས་ནས་འགོ་བཙུགས་བྱས་དེ་ད་ར་ཤི་ཡའི་དམག་མི་ཞིག་ངན་དེ་རེད། ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་དེ་རེད། གང་ད་ཤུགས་ཆེ་བོ་ཞེ་པོ་རེད། གང་ད་འཛིང་ཡས་གང་ད་ཅིག་འགོ་བཙུགས་སོང་། འོ་ད་དེ་འགོ་བཙུགས་པ་ནང་ད་གང་ད་མདང་དགོང་ཐོག་གང་ད་ཉི་མ་གཉིས་ཀྱི་ནང་ལ་ཨ་ནི་ད་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ད་ཡུཀ་རེན་གྱི་ས་ཁུལ་འདྲ་བོ་ཡང་མ་དེར་ཡུཀ་རེན་གྱི་གྲོང་གསེབ་ཕལ་ཆེར་དགུ་ཙམ་ཅིག་གང་ད་ཁོ་ཚོ་ངོས་ནས་ཟ་ཚར་ཡོད་དེ་གང་ད་ཕའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ད་དེ་ཡང་སྤྱི་བཏང་ད་ང་ཚོ་དེ་ད་མདང་དགོང་ད་ང་ཚོ་ག་ཟེར་དེ་སྤྱི་ཟླ་5པའི་དེ་ད་ཚེས་11ཚོ་ནང་ལ་དེ་ད་ར་ཤི་ཡའི་དམག་མི་ངོས་ནས་ད་གང་ད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ད་དེ་དེ་ད་ཁོང་ཚོ་གི་ངོས་ནས་ཨ་ནི་ད་དེ་ད་ཡུཀ་རེན་གྱི་གྲོང་གསེབ་བཞི་ཅིག་གང་ད་ཟ་ཚར་ཡིན་ལ་དེ་གང་ད་ཕའི་གསལ་བསྒྲགས་འདྲ་བོ་ཅིག་གང་ད་ཅིག་བྱས་འདུག་ཨོ། ད་སྤྱི་བཏང་དེའི་སྐབས་སུ་ད་ང་ཚོ་ག་ཟེར་དེ་ཡུཀ་རེན་གཞུང་ནས་ལམ་སང་དེ་གི་གསལ་བསྒྲགས་དེ་ལ་ཕར་ཡ་ལན་བཟོ་རུ་སྤྲད། ཡང་མ་དེ་རེད། ད་གང་ད་ཡུཀ་རེན་གྱི་གྲོང་གསེབ་བཞི་ཙམ་ཕར་ད་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་རུ་དེ་གང་ད་ཕའི་ཁས་ལེན་འདྲ་བོ་ད་གལ་བྱེད་ཀྱི་མི་འདུག་དེ་ཡིན་ན་ད་གང་ད་མདང་དགོང་ཐོག་གང་ད་ཉི་མ་གཉིས་གསུམ་གྱི་ནང་ལ་ཨ་ནི་ད་དེ་རེད། གང་ད་གྲོང་གསེབ་དགུ་ཙམ་ཕར་གང་ད་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་ཡོད་དེ་གང་ད་ཕའི་གནས་ཚུལ་འདྲ་བོ་ཅིག་གང་ད་ཅིག་ཐོན་བསྡད་འདུག་ཨོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལན་དེ་ད་ར་ཤི་ཡའི་དམག་མི་ངོས་དེ་རེད། ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ཕྱོགས་ནས་འཛིང་ཡས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཞིག་ཡང་མ་ནས་ག་ལ་གང་འཚམ་ད་དེ་ཞེད་སྣང་ཚ་བོ་ར་ཡིན་མི་དེ་གང་ད་ཕའི་གནས་སྟངས་འདྲ་བོ་ཞིག་གང་ད་ཅིག་ཡོང་བསྡད་འདུག་ཨོ། ད་དེ་ཡང་དཔེར་ན་ད་ལན་དེ་ད་ར་ཤི་ཡའི་གང་ད་དེ་འཛིང་ཡས་དེ་ད་འགོ་བཙུགས་ཚར་རེད་རྗེས་ད་ག་རང་ད་གང་ད་ཕ་གི་ཕྱོགས་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་མི་མང་ཚོ་ཡང་འགོ་ནས་དེ་རེད། ད་སྐྱབས་བཅོལ་ལ་འགྲོ་དགོས་ཟེར་བ་ཡང་མ་ནས་འགོ་ནས་དེ་རེད། ད་གང་ད་ཉེན་སྐྱོབ་བྱེད་དགོས་དེ་རེད། གང་ད་ཕའི་གནས་སྟངས་འདྲ་བོ་ཞིག་གང་ད་ཅིག་བྱུང་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལན་དེ་ད་ར་ཤི་ཡའི་ངོས་ནས་དེ་རེད། ད་ཡུཀ་རེན་བྱང་ཤར་ཕྱོགས་ནས་འཛིང་ཡས་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་མ་ནས་ག་ལ་གང་འཚམ་བས་དེ་ཚད་མཐོ་བོ་ཡིན་མི་དེ་རེད། གང་ད་ཕའི་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་སྤྱི་བཏང་ད་ལན་ག་ས་དེ་ཨ་ནི་ད་ར་ཤི་ཡའི་ད་གང་ད་དེ་གི་ཨ་ནི་ད་ཕར་རྒོལ་གི་ཟེར་བ་ཡང་མ་དེ་གི་འཛིང་ཡས་གསར་པ་ར་གང་ད་འགོ་བཙུགས་ཚར་རེད་རྗེས་ད་ག་རང་ལམ་སང་ད་ང་ཚོ་ག་ས་དེ་ཡུཀ་རེན་གྱི་དམག་མི་ག་ད་ཕ་གི་ཕྱོགས་ལ་མང་རུ་བཏང་ཟེར་བ་ཡང་མ་ག་ད་ཕ་གི་ཕྱོགས་ལ་དེ་རེད་འགོ་ནས་བཏང་ང་དེ་རེད། གང་ད་ཕའི་ཅིག་འཆར་གཞི་འདྲ་བོ་ཞིག་བཏིང་ངས་ད་བཏིང་བྱས་དེ་ན་དེ་བཏིང་ང་ལམ་བཏིང་ང་ནང་ད་གི་ལམ་སང་ཕར་ད་ཕ་གི་ད་ལ་ཕའི་དེ་ཁ་ལོ་ད་སླེབས་བྱས་ར་ཤི་ཡའི་དམག་མི་ལ་ག་ད་འཛིང་ཡས་ཟེར་བ་ཡང་མ་ག་ད་ལམ་སང་ག་ད་ཕ་གི་ན་དེ་རེད། ད་ག་ད་བཀག་འདྲ་བོ་ཞིག་གལ་ཞིག་ཐུབ་པའི་ས་མ་རེད་བ། འོ་དེ་རེད་ལ་གཞིགས་བྱས་ཨ་ནི་དེ་རེད། ག་ད་ད་གྲོང་གསེབ་དགུ་ཙམ་ག་ད་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་དེ་རེད། ག་ད་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་ཨོ། ཨ་ནི་ད་དེ་གི་མཉམ་དུ་ག་ས་ད་ད་ལན་དེ་ད་ཡུཀ་རེན་གྱི་གྲོང་གསེབ་དགུ་ཙམ་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ར་ཟེར་བ་ཡང་མ་ག་ད་ཕ་གི་ཕྱོགས་ལ་དེ་རེད། ག་ད་ད་དཀའ་ངལ་འདྲ་བོ་ཞིག་ག་ད་ཕ་གི་ཕྱོགས་ག་ད་ཕམ་ཁ་ཞིག་ག་ད་ཅིག་རག་རེད་བ། འོ་དེ་རག་གི་ཡང་གནད་འགག་ཐུག་ས་གཙོ་བོ་ཞིག་ཡང་ད་ལན་དེ་ད་ར་ཤི་ཡའི་དམག་མི་ངོས་ནས་ཕ་གི་ཕྱོགས་ནས་འཛིང་ཡས་ཏིག་ཙམ་ད་ག་ད་གློ་བུར་འདྲ་བོ་ཡང་ཏིག་ཙམ་ད་ཧོབ་སྟེ་འདྲ་བོ་ཞིག་ག་ད་ཅིག་ཕ་གི་ནས་ཅིག་འཛིང་རེད་བ། འོ་དེ་རེད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ལམ་སང་ག་ད་ཕའི་བ་དེ་ཅིག་གྲ་སྒྲིག་བྱེད་ཐུབ་མེད་ཟེར་བ་ག་ད་ལམ་སང་ག་ད་ཕ་གི་ན་ཅིག་ག་ད་ད་བཀག་ཐུབ་མེད་དེ་ག་ད་ད་གནས་སྟངས་ཅིག་ལ་གཞིགས་བྱས་ཡང་ཕར་ད་ག་ད་ཤོར་སྐྱོ་འགྲོ་མེད་ནས་བསམ་དེ་ག་ད་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། ཨ་ནི་ད་དེ་གི་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་གང་ད་ད་ལན་དེ་ད་ར་ཤི་ཡའི་དམག་མི་ངོས་ནས་དེ་རེད། ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཕྱོགས་ནས་འཛིང་ཡས་ཨ་ནི་འཛིང་ཡས་ཙམ་མ་ཡིན་པ་གང་ད་ཕ་གི་ཕྱོགས་ད་དེ་འདྲའི་ཡུཀ་རེན་གྱི་གྲོང་གསེབ་དགུ་ཙམ་གང་ད་ཅིག་ཕར་ད་ར་ཤི་ཡའི་དམག་མི་ལག་པ་ཤོར་བ། འོ་དེ་ཤོར་ར་ལ་བརྟེན་བྱས། ད་དེ་གི་རྗེས་ནི་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཟ་གི་རེད་ཟ་གི་མ་རེད་རོ། ད་ཟ་གི་རེད་ཟ་ཙམ་མ་ཡིན་པ་ཟ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ལབ་མཁན་དེ་ག་ལ་ད་ད་ལྟའི་ཆར་ཏིག་གླེང་སློང་གི་ཟེར་བ་ཡང་མ་དེ་ག་ལ་ག་ད་དེ་རེད་ཏིག་ད་བགྲོ་གླེང་འདྲ་བོ་ཞིག་གང་ད་ཅིག་འགྲོ་ཡི་རེད་བ། འོ་ད་དེ་ག་ད་བགྲོ་གླེང་དང་ཨ་ནི་དེ་གི་གླེང་སློང་དེ་ག་ད་ད་ལྟའི་ཆར་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཨ་ནི་དམག་གི་ག་ལ་དེ་རེད་ད་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ནི་ད་ག་ད་ཕའི་བསམ་ཚུལ་ཟེར་བ་ཡང་མ་ནི་ཁོང་ཚོ་དེ་ག་ལ་ཏིག་ད་ང་ཚོ་ག་རེ་ཟ་དེ་དབྱེ་ཞིབ་ག་རེ་བྱེད་ད་དེ་གང་ད། ད་ལན་ག་ད་ཡུཀ་རེན་བྱང་ཤར་ཕྱོགས་ནས་འཛིང་ཡས་ཟེར་བ་ཨ་ནི་འཛིང་ཡས་ཙམ་མ་དེ་རེད་ག་ད་གྲོང་གསེབ་དགུ་ཞིག་ག་ད་ཕར་ཤོར་བ། འོ་དེ་ཤོར་ཡས་དེ་ཁྲིད་ནི་ཨ་ནི་ཡང་ད་ལྟ་ར་ཤི་ཡའི་དམག་མི་ངོས་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ་ཚང་མ་ཟ་ཡས་ཟེར་བ་ཡང་མ་ག་ད་ཚང་མ་ག་ད་ཟ་ཐུབ་ཡས་དེ་ཁག་པོ་རེད་ཟེར་ག་ད་ཁོང་ཚོ་ཕའི་ཅིག་ཚོད་དཔག་ཞིག་ག་ད་ཅིག་བྱེད་འདུག་བ། ཨ་ནི་དེ་ཁག་པོ་ཡིན་པ་ད་ད་ག་ད་དེ་ག་ས་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་ཟ་ཡས་ལ་ད་ག་ད་དམག་དང་དམག་མི་ག་ད་ད་མཚོན་ཆ་གང་ཅི་ད་ནས་ཕའི་དེ་གྲ་སྒྲིག་ཤུགས་ཆེ་བོ་བྱེད་དགོས་ཟེར་བ་ཡང་མ་ག་ད་ཏིག་ག་ད་ད་ཁ་ལོ་ད་ཕའི་དེ། གྲ་སྒྲིག་དང་ཚད་མཐོ་བོ་བྱེད་པའི་དེ་ག་ད་ཁོང་ཚོ་ཚོད་དཔག་ཅིག་ག་ད་ཅིག་བྱེད་རེད་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ཨ་ནི་ད་ད་ལན་དེ་ད་ར་ཤི་ཡའི་དམག་མི་དེ་ཡུཀ་རེན་བྱང་ཤར་ཕྱོགས་ནས་འཛིང་ཡས་འཛིང་སྟངས་ཨ་ནི་དེ་འཛིང་ག་ཚོད་ག་ད་ཕའི་ནང་ད་མཚོན་ཆ་ད་ད་དམག་མི་ག་ད་ཅིག་ཚད་གཞི་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ ཡུཀ་རེན་གྱི་གྲོང་ཁྱེར་ཆེ་ཆུང་ཡོད་ཧར་ཀིབ་ད་ཟ་སྡོད་ཁག་པོ་རེད་ཟེར་གང་ལྟར་པས་དེ་རིང་གི་ཚོད་དཔག་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ག་ཟེར་དེ་གང་ལྟར་ཧར་ཀིབ་ད་ཕ་ད་གང་ལྟར་ར་ཤི་ཡ་དམག་མི་ལག་པ་ལ་ཤོར་ཡ་དེ་གང་ལྟར་ཁག་པོ་བཟོ་རོགས་ཅིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་ག་རེ་ང་ཚོ་ད་གལ་ཆེ་བོ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་ད་ལྟ་དེ་ད་ལྟ་གྲོང་ཁྱེར་ད་ཧར་ཀིབ་ཕྱོགས་ཚོ་ལ་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ག་ལ་གང་འཚམ་ཐོབ་ཡ་ཟེར་བ། ཡང་མ་ས་ཁུལ་ག་ལ་གང་འཚམ་མང་པོ་ཟ་རེད་ན་ཨ་ནི་དེ་གི་རྗེས་ནས་ཁོ་ཚོ་གི་མཚམས་བཞག་གི་མ་རེད། ཨ་ནི་དེ་ལས་ལྡོག་སྟེ་རྦད་དེ་མགོ་ནས་ཟ་ཡ་མ་རེད་ཟེར་བ། མགོ་ནས་ག་ཚ་ཕིན་ན་ག་ཚ་ད་ཤུགས་ཆེ་བོ་ག་ཚ་འཛིང་ངེས་དེ་ག་ཚ་ཐབས་ཤེས་བྱེད་རེད་བ། འོ་དེ་འདྲ་སོང་ཙང་ད་གལ་ཆེ་བོ་ད་རེས་ད་ང་ཚོ་ད་རྗེས་ལ་གནས་ཚུལ་ག་རེ་ཡོང་མིན་ལ་གཞིགས་བྱས་ག་ཚ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ཨ་ནི་ད་དེ་གི་མཉམ་དུ་ད་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་ད་ལས་དེ་འདྲ་ར་ཤི་ཡའི་དམག་མི་ངན་དེ་རེད་ད་ཡུཀ་རེན་བྱང་ཤར་ཡང་དེ་རེད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཆུང་ཡོད་པ་འདི་ཧར་ཀིབ་ཚོ་འདི་ག་ད་ཁོང་ཚོ་ཤུགས་ཆེ་བོ་ཞིག་ད་འཛིང་ཡས་འགོ་བཙུགས་ཀ་ཟེར་བ་ཡང་མ་ག་ད་ཕི་ཆོར་ག་ད་ཁོང་ཚོ་དེ་རེད་ད་གློ་བུར་དུ་ག་ད་ཅིག་ག་ད་ཅིག་འཛིང་རུ་བ། འོ་དེ་འཛིང་གི་དམིགས་ཡུལ་དང་ཨ་ནི་དེ་ག་ད་ཁོང་ཚོ་བེ་ཁ་ལོ་ད་དེ་འཆར་གཞི་ར་འོ་དེ་ག་རེ་ད་ད་དེ་གང་ད་ད་ཁ་སང་དང་ཚོ་ཁ་ཚ་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ད་ང་ཚོ་ཡུཀ་རེན་ཤར་ནང་ལ་དེ་ཡུཀ་རེན་ཁ་ཚ་དེ་ད་ལྟ་ས་ཁུལ་དང་ད་ཌོ་ནེ་སི་དང་དེ་ཚོ་ནང་ཤང་ད་ཤུགས་ཆེ་བོ་ཁོ་འདི་ཞེ་བོ་ཅིག་གང་ལྟར་ཅིག་འཛིང་གི་ཨོ། ཨ་ནི་ད་དེ་གི་འཛིང་མཁན་ད་ད་ལྟ་ར་ཤི་ཡའི་དམག་མི་གི་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ད་ར་ཤི་ཁ་ད་ཡུཀ་རེན་གྱི་ས་ཁུལ་དང་ད་ཌོ་ནེ་སི་ཁ་ད་ད་ཚང་མ་ཟ་ཡི་དེ་གང་ལྟར་པའི་དམིགས་ཡུལ་འདྲ་བོ་ཞིག་གང་ལྟར་ཅིག་གཏིང་གི་རེད་བ། འོ་དེ་གཏིང་ག་ནང་ད་གི་ད་ལམ་སང་ག་ད་ཚང་མ་ཞིག་གང་ལྟར་ཅིག་ཟ་ཐུབ་མི་འདུག་བ། འོ་དེ་འདྲ་ལ་གཞིགས་རྗེས་ཨ་ནི་ད་ད་ལས་དེ་ད་ར་ཤི་ཡའི་དམག་མི་དེར་ཡུཀ་རེན་བྱང་ཤར་ཕྱོགས་ནས་གང་ལྟར་ད་འཛིང་ངན་གསར་བ་ཞིག་འགོ་བཙུགས་ཀ་ཟེར་བ། ཡང་མ་གང་ལྟར་ཕེ་ཚོ་ལ་གང་ལྟར་གློ་བུར་གང་ལྟར་ཅིག་འཛིང་རེད་བ། འོ་དེ་འཛིང་གི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཡུཀ་རེན་གྱི་དམག་མི་དེ་གང་ལྟར་ཁ་བྲལ་ཡ་ཟེར་བ། ཡང་མ་ཡུཀ་རེན་གྱི་དམག་མི་གང་ལྟར་ནུས་པ་ཆེ་བ། འོ་དེ་ནུས་པ་གང་ལྟར་ཕེ་དེ་ཏིག་སྟངས་ཚོ་ཁ་རུ་ཁ་བྲལ་བཏང་ཡ་ཞིག་འདུག་ཨ་ནི་གང་ལྟར་ཁོང་ཚོ་གང་ལྟར་ཕེ་གི་ཕྱོགས་ནས་འཛིང་ང་རེད་ལ་འདིར་གང་ལྟར་ཕེ་ཡང་འགྲེལ་བརྗོད་བྱེད་མཁན་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ཡུཀ་རེན་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་དམག་མི་ད་ག་ལ་གང་འཚམ་ཅིག་ད་བྱང་ཤར་སུན་ག་མ་བཏང་རང་བཏང་དུ་ཆགས་ཡོད་རེད་བ། ད་གང་ལྟར་ཕེ་ན་ཏིག་སི་ད་ང་ཚོ་ཁ་ལོ་ད་རོགས་པ་ཞིག་བཏང་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཤར་ནང་ལ་གང་ལྟར་ད་འཛིང་ངེས་དེ་ཉུང་རུ་འགྲོ་ཡ་ཟེར་བ། ཤར་ནང་ལ་ནུས་པ་ཚང་མ་ཞིག་གང་ལྟར་ཅིག་སྤུངས་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ད་ར་ཤི་ཡའི་དམག་མི་ངན་དཔེར་ན་ང་ཚོ་ཁ་ཚ་དེ་ད་ཡུཀ་རེན་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བ་ད་ཆ་སིབ་ཡ་དུ་ཟ་ཡ་འདྲ་བོ། ཨ་ནི་ཆ་སིབ་ཡ་རྗེས་ལ་ད་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད་ཀརྨ་ཊོ་ག་དང་སི་ལོ་ཡ་སི་ཟ་ཡ་ལ་ཁོ་ཚོ་ལ་གོ་སྐབས་ཁོ་ཚོ་ལ་དཔེ་ཁ་ད་ད་ཅིག་ཁེ་བཟང་རག་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལས་བྱང་ཤར་ཕྱོགས་ནས་གང་ལྟར་ད་གློ་བུར་གང་ལྟར་ད་འཛིང་ངེས་འགོ་བཙུགས་ཡས་གང་ལྟར་དམིགས་ཡུལ་ཅིག་དེ་འདྲ་རེད་ལ་དེ་འདྲའི་གང་ལྟར་ཕེ་ད་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ནོ་གང་ལྟར་ང་ཚོ་ཁ་ཚ་དེ་ད་ལས་ད་ད་ར་ཤི་ཡའི་ངན་དེར་ཡུཀ་རེན་བྱང་ཤར་ཕྱོགས་ནས་འཛིང་ངེས་དེ་གང་ཡང་གང་ལྟར་ཕེ་ད་ཁ་ལོ་ད་དེ་གང་ལ་འགྲེལ་བཤད་བཟོ་རོགས་ཡང་མ་གང་དེ་གང་ལ་ལྟ་སྟངས་གང་ལྟར་འདྲ་པ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དཔེ་དམག་ས་ནང་གང་ལྟར་གནས་སྟངས་དེ་ག་ལ་གང་འཚམ་ཛ་དྲག་པོ་ཡང་མ་ན་ག་ལ་གང་འཚམ་ད་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལྟར་གནས་བསྡད་པ་ཅིག་གང་ལྟར་ཅིག་ཆགས་ད་ཞིག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ལྟ་མདང་དགོང་དང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་མ་གང་ལྟར་ད་བརྙན་ཐུང་ནང་ལ་འཐེན་བྱས་གང་ལྟར་ད་དེ་ད་གསལ་བསྒྲགས་བཟོ་ར་ཡང་མ་ན་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ད་དེ་གང་ལྟར་ད་ལྟའི་ཆ་ལ་ད་དཔེ་དམག་ས་ནང་ད་གནས་སྟངས་དེ་ཞེ་པོ་ཅིག་ཛ་དྲག་པོ་ཡོད་བཟོ་ར་ཡང་མ་ན་ཞེ་པོ་ཅིག་གང་ལྟར་ད་ཞེད་སྣང་ཚ་བོ་ཡོད་དེ་གང་ལྟར་ཁོ་རང་དཔེ་ད་ཅིག་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་དམག་ས་ལ་ཡི་སྐབས་སུ་གང་ལྟར་ཡུཀ་རེན་ཤར་ཡུཀ་རེན་བྱང་ཤར་ར་བ། འོ་དེའི་ཕྱོགས་ལ་ད་གང་ལྟར་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་ཞིག་གང་ལ་གང་ལྟར་ད་གནས་འདྲ་བོ་ཞིག་ཆགས་ད་ཤར་བ་ནི་དེ་ད་ཛ་དྲག་པོ་ཡོད་པ་ནང་ད་གི་ཨ་ནི་དེ་ལས་ཞེད་སྣང་ཚ་བོ་ཞིག་སླེབས་ཀྱི་ཡོད་མེད་ད་དེ་ད་ང་ཚོ་སང་ཉིན་གནངས་ཉིན་ནས་ལྟ་ཡི་འདྲ་བོ་ཅིག་ཆགས་ད་ཤར། དེ་ཕྱི་ད་དེའི་མ་གཏོགས་ཡང་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་དེ་འདྲ་མདང་དགོང་དེ་ང་ཚོ་སྤྱི་ཟླ་5་པའི་དེ་འདྲ་ཚེས་12་ཀྱི་ཉིན་དེ་ལ་ང་ཚོ་ག་ཚ་དེ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་དེ་འདྲ་ར་ཤི་ཡའི་དེ་འདྲ་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་དེ་ད་གང་ལྟར་གོ་ས་ལས་ཕབ་པ་བཟོ་ར་ཡང་མ་གང་ལྟར་ད་བདེ་སྲུང་བཀའ་བློན་གང་ལྟར་ད་གསར་པ་ཞིག་བདམས་ཡོད་ཡང་དེ་རིང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་འོ་ད་སོང་ད་དེ་ག་ད་གནས་ཚུལ་གང་ལྟར་ད་དེ་ཅང་ད་མི་མང་པོ་ཞེ་པོ་ཞིག་གང་ལྟར་ད་དེ་ཧང་སང་སོང་ར་ཡང་མ་མི་མང་པོ་ཞེ་པོ་ཞིག་གང་ལྟར་དེ་གང་ལྟར་ད་དོ་སྣང་བྱེད་གི་དེ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་ན་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་རོ་ཆ་ན་དཔེ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་པུ་ཏིན་ཁོ་རང་ལ་ཞེ་པོ་ཉེ་བོ་རྒྱུ་དེ་གང་ལྟར་མི་ཅིག་ཡང་མ་གང་ལྟར་པུ་ཏིན་ཁོ་རང་ག་རེ་ལབ་རྒྱུ་གང་ལྟར་ད་བྱེད་མཁན་དེ་གང་ལྟར་དཔེ་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་དེ་རེད་བ། འོ་དེ་འདྲའི་གང་ལྟར་ད་མི་གལ་ཆེ་བོ་ཨ་ནི་དེ་འདྲའི་གང་ལྟར་ད་གང་ལྟར་ད་སྐད་ཆ་ཐད་ཀར་བཤད་ན་གྲོགས་པོ་གལ་ཆེ་བོ་ཞིག་ཨ་ནི་དཔེ་དེ་གོ་ས་ནས་ཕབ་པ་བཟོ་ར་ཡང་མ་ད་ཁོ་ཡི་གང་ལྟར་ད་ཁ་ལོ་ད་དཔེ་གོ་ས་དེ་གང་ལྟར་འགྱུར་བ་བཏང་ཡ་དེ་གི་ཁྲིད་ནས་ཨ་ནི་ཏིག་ཁ་ལོ་ད་དཔེ་དེ་ཁ་ལོ་ད་དེ་གི་གནས་ཚུལ་དེ་དེ་ཁྱད་མཚར་བོ་བཟོ་ར་ཡང་མ་དེ་ཏིག་གང་ལྟར་ད་ཧང་སང་གི་དེ་གང་ལྟར་དཔེ་གནད་འགག་འདྲ་བོ་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ད་དེ་ཡང་ང་ཚོ་ཁ་ཚ་དེ་ད་ལས་དེ་ད་ང་ཚོ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་གང་ལྟར་ད་གོ་ས་ནས་ཕབ་པ་བཟོ་ར་ད་གོ་ས་ཕབ་པ་བཟོ་ར་གང་ལྟར་ཁོ་ཡི་ད་གང་ལྟར་དེ་གོ་ས་དང་འགྱུར་བ་བཏང་གལ་དེ་གང་ལྟར་ད་གང་ལྟར་དཔེ་བཏང་ག་རེ་ཅིག་བཏང་ན་ག་ཡང་ད་རྒྱུ་མཚན་བཟོ་ར་ཡང་མ་དེའི་སྒང་ལ་ད་འགྲེལ་བརྗོད་འདྲ་བོ་གང་ལྟར་ཁ་ཤས་ཤིག་གང་ལྟར་ཅིག་བྱེད་འདུག་ཨོ། ད་དེ་ཡང་དང་པོ་དེ་ལ་ད་དེ་ད་ཁ་སང་དང་ཚོ་དེ་རེད་ར་ཤི་ཡ་དེ་རེད་བདེ་སྲུང་བཀའ་བློན་གཞོན་པ་དེ་གང་ལྟར་ད་འཇུ་བཟུང་བྱས་སོང་བ། ཡང་མ་ན་ཁོ་ལ་དེ་རེད་གང་ལྟར་ད་ཕེ་ཁ་ལ་ང་ཚོ་ད་ཅིག་ཁྲིམས་ཀྱི་དེ་གང་ལྟར་ད་གང་ལྟར་དཀའ་ངལ་འདྲ་བོ་ཞིག་འཕྲད་ཡིན་པ་ནི་དེ་དཀའ་ངལ་འཕྲད་ཀྱི་རྒྱུ་མཚན་ད་གང་ལྟར་ཁོ་ངས་ཏིག་ད་ལྐོག་ཟ་རུལ་སུངས་བྱས་ཡོད་དེ་གང་ལྟར་ད་གནས་ཚུལ་ཞིག་ཡང་མ་དེ་རེད་གང་ལྟར་ད་ལྐོག་ཟ་རུལ་སུངས་གང་ལྟར་ད། གང་ལྟར་ད་དེ་དཀའ་ངལ་ཅིག་ལ་གཞིགས་བྱས་ནས་ཁོ་ད་གང་ལྟར་གོ་ས་ནས་ཕབ་པ་སོང་ཡང་གང་ལྟར་ཁོ་ཅིག་འཇུ་བཟུང་བྱས་དེ་གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་བ། འོ་དེའི་སྐབས་སུ་ཏིག་ཙམ་ཚོ་དོགས་པ་སོང་བ། ཨ་ནི་དེའི་སྐབས་སུ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད། ད་དེ་གང་དེ་གི་དེ་དང་གཙོ་བདེ་སྲུང་བཀའ་བློན་གཞོན་པ་དེ་དང་ཨ་ནི་ད་ལྟ་གི་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་གཉིས་བར་ལ་ཞེ་པོ་ཅིག་གང་ལྟར་ད་ཉེ་བོ་ཡོད་སོང་བ། ཡང་མ་ད་ཁོ་གཉིས་བར་ལ་གང་ལྟར་ད་འབྲེལ་བ་ཤུགས་ཆེ་བོ་ཡོད་དེ་གང་ལྟར་ཕལ་ཅིག་འགྲེལ་བརྗོད་ཅིག་གང་ལྟར་ཅིག་བྱེད་རོགས་ནི་འགྲེལ་བརྗོད་ཙམ་མ་ཡིན་པ་ནི་དེའི་སྐབས་སུ་ད་རྡོག་རྡོག་གང་ལྟར་སྐད་ཆ་དེ་ག་ལ་ཟེར་ད་གང་ལྟར་ཁོ་གི་ལྐོག་ཟ་རུལ་སུངས་བཏང་ང་ནང་ལྟར་གི་རྒྱ་རྒྱ་རྒྱ་གང་ལྟར་སར་གེ་ཤོ་གུ་ངོས་ནས་ད་གང་ལྟར་ལྐོག་ཟ་རུལ་སུངས་བྱས་ཡ་ལ་འདི་གང་ལྟར་ཕའི་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་ནས་བཟུང་རྗེས་ད་གང་ལྟར་སར་གེ་ཤོ་གུ་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཟེར་བ། ཡང་མ་ད་ཁོ་ཡི་གང་ལྟར་ད་གོ་ས་དེ་གང་ལྟར་ད་འགྱུར་བ་ཞིག་གང་ལྟར་བཏང་གི་རེད་ལ་འདི་གང་ལྟར་ཕའི་ད་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་དེ་གང་ལྟར་དེ་ཚོ་ནས་གང་ལྟར་ཅིག་བྱུང་རེད་བ། འོ་དེ་འདྲ་ལ་གཞིགས་རྗེས་ད་གང་ལྟར་ད་དེའི་སྐབས་སུ་ད་ལམ་སང་ཁོ་གོ་ས་ནས་ད་འགྱུར་བ་བཏང་ཟེར་བ། ལམ་སང་ཁོ་ལ་དེ་གང་ལྟར་ཕའི་དཀའ་ངལ་ཅིག་ད་སྤྲད་ཡ་མ་རེད། དེ་ད་ཡང་ན་མདང་དགོང་ད་གང་ལྟར་ཁོ་གོ་ས་ནས་འགྱུར་བ་བཏང་དེ་འདྲ་གང་ལྟར་ཕའི་ཅིག་གནས་ཚུལ་ཅིག་ཡོང་དེ་འདུག་ཨོ། ཨ་ནི་ད་དེ་གི་རྒྱབ་ཏུ་ང་ཚོ་ཁ་ས་དེ་ད་འགྱུར་བ་བཏང་གི་རྒྱུ་མཚན་གཞན་མ་ཞིག་ད་དེ་ན་ནིང་དེ་ད་ང་ཚོ་2023སྐབས་སུ་ད་ར་ཤི་ཡའི་དེར་དམག་མི་ཚོགས་པ་གཞན་ན་ཚོ་ད་ཝེག་ནར་གི་འགོ་ཁྲིད་ད་པུར་ཀོ་ཤོན་གྱི་ངོས་ནས་ཨ་ནི་སར་གེ་ཤོ་གུ་ལ་ཞེ་པོ་ཞིག་གང་ལྟར་ཕའི་སྐྱོན་བརྗོད་བྱས་སོང་བ། ཨ་ནི་སྐྱོན་བརྗོད་ཙམ་མ་ཡིན་པ་གང་ལྟར་ད་སར་གེ་ཤོ་གུ་དེ་ཡིན་གཅིག་ག་ཅིག་གང་ལྟར་གོ་ས་ནས་གང་ལྟར་ཕབ་དགོས་འདུག་ལ་དེ་གང་ལྟར་ཕའི་ཁོ་ཡི་ད་དེ་དེ་གླེང་སློང་མང་པོ་དེ་ག་ད་ཁོ་ཡི་པ་དེ་ད་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཤད་རེད་བ། འོ་དེ་ཚོ་ནས་ད་གང་ལྟར་ཏིག་ད་སར་གེ་ཤོ་གུ་ཅིག་བྱིན་གྱི་མེད་ཟེར་བ། ཨ་ནི་ད་དམིགས་སུ་བཀར་གྱི་ད་ལས་ད་ར་ཤི་ཡ་དེ་ཡུཀ་རེན་ལ་གང་ལྟར་དམག་ཞིག་གང་ལྟར་ཅིག་འགོ་བཙུགས་རེད་བ། འོ་དེ་གི་དམག་དེ་ལ་གང་ལྟར་ད་ར་ཤི་ཡའི་དམག་མི་ལ་ཕམ་ཁ་ཞེ་པོ་རག་ཟེར་བ། ར་ཤི་ཡའི་དམག་མི་ལ་གང་ལྟར་ད་གང་ལྟར་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གི་ཐོག་མའི་གི་འཆར་གཞི་དེ་གང་ལྟར་ཕའི་ད་འབྲས་བུ་ཞེ་པོ་ཞིག་གང་ལྟར་ཅིག་ཐོན་ཡ་མ་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ད་མ་ཐོན་པའི་རྒྱུ་མཚན་ཨ་ནི་དེ་ཚོ་ཚང་མ་གང་ལྟར་ད་ཏག་ཏག་ལེགས་གྲུབ་མ་བྱུང་བའི་ཐུག་ས་གཙོ་བོ་གང་ལྟར་ད་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་གི་བྱས་མེད་ཟེར་བ། ཡང་མ་སར་གེ་ཤོ་གུ་གང་ལྟར་ད་ནོར་འཁྲུལ་ལ་བརྟེན་བྱས་གང་ལྟར་ད་དེ་ཚོ་བྱུང་ཡོད་རེད་བ། འོ་དེ་རིགས་གང་ལྟར་ཕའི་འགྲེལ་བརྗོད་སུ་ལ་བྱས། ཡང་མ་དེ་རིགས་གང་ལྟར་ཕའི་གནས་སྐབས་མང་པོ་ཞིག་ལ་གཞིགས་བྱས་ད་གང་ལྟར་སར་གེ་ཤོ་གུ་དེ་གང་ལྟར་གོ་ས་ནས་ཕབ་དགོས་ཡོད་ཟེར་བ། ཡང་མ་ན་ཁོ་གང་ལྟར་འགྱུར་བ་བཏང་དགོས་དེ་རིགས་གང་ལྟར་གླེང་སློང་མང་པོ་ཞིག་གང་ལྟར་དེ་ཚོ་ནས་བྱུང་རེད་བ། འོ་དེ་བྱུང་བ་ནང་ལྟར་གྱི་གང་ལྟར་ད་དེ་འདྲ་ཡི་ཕའི་ང་ཚོ་ཁ་ལོ་ད་ཅིག་རྐྱེན་ལ་བ་ཡང་དེ་གང་ལྟར་རྒྱུ་རྐྱེན་ལ་བརྟེན་བྱས་ད་གང་ལྟར་ད་ལས་ཁོ་གོ་ས་ནས་ཕབ་པ་རེད་ལ། ཕབ་པ་ཡང་མ་གང་ལྟར་གོ་ས་དེ་འགྱུར་བ་བཏང་ཡ་རེད་ལ། དེ་རིགས་གང་ལྟར་ཕའི་ད་ཅིག་འགྲེལ་བརྗོད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། འོ་དེ་ར་ད་གང་ལྟར་ག་རེ་མང་ཚོ་ག་ཚ་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་དེ་ད་གང་ལྟར་གོ་ས་ནས་ཕབ་པའི་འདྲ་བོ་ཅིག་གང་ལྟར་གོ་ས་ནས་འགྱུར་བ་བཏང་ཡ་འདྲ་བོ་ཅིག་ཆགས་ད་ཤག་ཨོ། ཨ་ནི་ད་དེ་ཡིན་ད་ད་ལས་ད་སར་གེ་ཤོ་གུ་དེ་ཡང་འགྱུར་བ་བཏང་གི་ད་འགྱུར་བ་བཏང་ཡ་དེ་ཏིག་གང་ཚོ་གནད་འགག་ཅིག་ག་རེ་ཆགས་ད་དེ་གང་ལྟར་ད་ངས་སྔོན་མ་ནང་ད་ད་2022ནས་འགོ་བཙུགས་བྱས་ད་ར་ཤི་ཡ་ཚོ་ད་ཡུཀ་རེན་གང་ལྟར་དམག་དེ་གང་ལྟར་ཅིག་ད་བརྒྱབ་རེད་བ། འོ་དེ་དམག་བརྒྱབ་པ་ནས་བཟུང་བྱས་ད་ར་ཤི་ཡ་དེར་གཞུང་གི་ད་གང་ལྟར་མཐོ་རིམ་གྱི་དཔོན་རིགས་འགྱུར་བ་བཏང་ཟེར་བ། ཨ་ནི་མཐོ་རིམ་གྱི་དཔོན་རིགས་དེ་རིགས་ཕར་ཚུར་གོ་ས་འགྱུར་བ་བཏང་། ད་ལན་སར་གེ་ཤོ་གུ་ཁོ་རང་དང་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་རིང་ན་ཡིན་ན་ཞིག་ཅག་ནི་ཁོ་འགྱུར་བ་བཏང་ཨ་ནི་ཏིག་ས་གང་ལྟར་ང་ཚོ་སྤྱིར་བཏང་གི་ད་ནམ་རྒྱུན་འགྱུར་བ་བཏང་སྟངས་གལ་མ་ཡིན་པ་ཨ་ནི་ཏིག་ཏིག་གང་ལྟར་ད་ཁ་ལོ་ད་རྒྱུ་མཚན་དེ་མ་སོང་གང་ལྟར་ད་ཏིག་ད་གལ་ཆེ་བོ་ཅིག་ལ་གཞིགས་བྱས་ཨ་ནི་ཁོ་ད་འགྱུར་བ་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ཨ་ནི་ད་དེ་མིན་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་སར་གེ་ཤོ་གུ་འགྱུར་བ་བཏང་ཚར་རེད་ཟེར། ད་ཁོ་གི་ཚབ་ལ་སུ་བསྐོས་རེད་ཟེར། ད་དེ་ང་ཚོ་དེ་ད་ཁོ་རང་མིང་ལ་ད་ཨན་ཌྲེ་ད་བེ་ལེ་སར་ལབ་མཁན་དེ་རེད། གང་ལྟར་ད་ར་ཤི་ཡའི་གང་ལྟར་ད་མཐོ་རིམ་གྱི་དཔོན་རིགས་འདྲ་བོ་ཞིག་གང་ལྟར་ཅིག་བསྐོ་བཞག་ན་འདི་གི་ད་དཔོན་རིགས་འདྲ་བོ་བྱས་ན་ད་ལྟ་ཁ་ས་དེ་པུ་ཏིན་ལ་ཞེ་པོ་ཉེ་བོ་ཡོད་རྒྱུ། ཨ་ནི་པུ་ཏིན་ལ་ཉེ་བོ་ཙམ་མ་ཡིན་པ་ད་གང་ལྟར་ང་ཚོ་ཁ་ས་དེ་རེད། ད་ར་ཤི་ཡའི་དཔལ་འབྱོར་གྱི་གནས་སྟངས་ད་ནི་དཔལ་འབྱོར་གྱི་དེ་རེད། གང་ལྟར་འཕོ་འགྱུར་དེ་ཚོ་སྒང་ལ་དེ་རེད། ད་པུ་ཏིན་ལ་ཕར་ལམ་སྟོན་ཤུགས་ཆེ་བོ་ཞིག་དེ་རེད། གང་ལྟར་མི་གལ་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། འོ་དེ་རེད་སོང་ད་གང་ལྟར་དེ་གི་མི་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ལ་གང་ལྟར་ཅིག་བསྐོས་ཤག་ཨོ། ཨ་ནི་ད་དེ་ཉིན་དེ་ད་ང་ཚོ་ཁ་ས་ད་དེ་ད་བདེ་སྲུང་བཀའ་བློན་གསར་པ་དེ་འདྲ་བོ་བྱས་ན་ཁོ་རང་འདྲ་བོ་བྱས་ན་རྦད་དེ་དེ་འདྲའི་དམག་དང་ཚོ་སྒང་ལ་དཔེ་ཞེ་པོ་ཉམས་མྱོང་ཡོད་རྒྱུ། ཨ་ནི་ཞེ་པོ་དེ་རེད། ད་ང་ཚོ་ཁ་ལོ་ད་སློབ་སྦྱོང་ཡོད་རྒྱུ་དེ་རེད། གང་ལྟར་མི་ཅིག་ད་གལ་མ་རེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ཁོ་རང་གི་སློབ་སྦྱོང་གི་དེ་རེད། ད་ང་ཚོ་ཁ་ལོ་ད་དེ་ཚད་གཞི་འདྲ་བོ་ཡང་མ་ན་ཁོ་རང་གི་ད་དཔེ་ཅིག་ད་ཅིག་རྒྱབ་ལྗོངས་ཀྱི་གནས་ཚུལ་བ། འོ་ད་དེ་ག་རེ་ཟེར་ག་ད་ཁོ་རང་ཏིག་ད་དཔལ་འབྱོར་སྒང་ལ་མཁས་དབང་ཡིན་རྒྱུ། ཡང་མ་ན་དཔལ་འབྱོར་སྒང་ལ་དེ་རེད། ད་སློབ་སྦྱོང་བྱས་རྒྱུ་དེ་རེད། གང་ལྟར་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་རེད་བ། འོ་དེ་རེད། གང་ལྟར་ད་མི་གཅིག་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་གང་ལྟར་ད་གསར་པ་དེ་གང་ལྟར་ཅིག་བསྐོས་ཤག་ཨོ། ཨ་ནི་ད་དེ་ཉིན་ང་ཚོ་ཁ་ས་ད་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ང་ཚོ་ཕེབས་ཤག་ད་ང་ཚོ་སར་གེ་ཤོ་གུ་ཡོད་རེད་བ། སར་གེ་ཤོ་གུ་དེ་ད་རྦད་དེ་གོ་ས་ནས་ཕབ་པ་དེ་རེད། གལ་མ་རེད་ཤག་ཨ་ནི་དེ་ལས་ལྡོག་སྟེ་ང་ཚོ་ད་ར་ཤི་ཡའི་དེར་ང་ཚོ་ད་ཁ་སོ་ད་བདེ་སྲུང་གི་ད་གང་ལྟར་དེ་འདྲའི་གང་ལྟར་ད་འགོ་ཁྲིད་མཐོ་ཤོས་རེད། གང་ལྟར་ད་སར་གེ་ཤོ་གུ་རོ་གང་ལྟར་ཅིག་བསྐོས་ཤག་རེད་བ། འོ་དེར་སོང་ད་གང་ལྟར་ཁོ་རྦད་དེ་དེར་གོ་ས་ནས་ད་ཕབ་རྒྱུ་དེར་གལ་མ་རེད་ཤག་ཨོ། ཨ་ནི་ད་དེའི་ཉིན་དུ་ང་ཚོ་ཁ་ས་དེ་ ད་ལན་ད་ལྟ་པུ་ཏིན་གྱི་ངོས་ནས་དེ་རེད་ད། བདེ་སྲུང་བཀའ་བློན་གསར་བ་ཞིག་བདམས་ཡ་བཟོ་ར། ཨ་ནི་གསར་བ་བདམས་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་བདེ་སྲུང་བཀའ་བློན་གསར་བ་དེ་རྦད་དེ་དམག་དང་ཚོགས་ལ་ཉམས་མྱོང་གང་ཡང་མེད་པ་ཨ་ནི་དེ་ལས་ལྡོག་ཐོག་ནས་ད་ཁོ་རྦད་དེ་དཔལ་འབྱོར་སྒང་ལ་གང་དེ་མཁས་དབང་གི་དེ་ར་ད་མི་ཞིག་བདམས་འདུག་བ། འོ་དེ་བདམས་གི་ཡང་རྒྱུ་མཚན་ཟེར་བ། ཨ་ནི་ཡང་དེ་བདམས་གི་ལ་གང་ད་དེ་སང་ཚོ་ཁ་རོ་ད་འགྲེལ་བརྗོད་གལ་ཆེ་བོ་ཞིག་ག་རེ་ད་དེ་གང་ད་ད་ལྟ་གི་ཚེ་ལ་ར་ཤི་ཡ་ཡུཀ་རེན་གྱི་གང་ད་དམག་དེ་གང་ད་ཅིག་ད་མུ་དེ་གང་ད་ཅིག་བརྒྱབ་དེ་ར་བ། འོ་དེ་ར་སོང་དེ་དེའི་སྐབས་སུ་གང་ད་གལ་ཆེ་ཤོས་དང་ཆེ་ཤོས་དེ་དཔལ་འབྱོར་དེ་གང་ད་ཧྲ་ཏག་ཏག་ཅིག་དགོས་ཡོད་རེད་བ། ད་དཔལ་འབྱོར་དེ་གང་ད་སྔར་རྐྱེན་ཞིག་གང་ད་རྦད་དེ་ཡག་ཐག་ཆོད་ཅིག་གང་ད་ཅིག་འགྲོ་ཐུབ་པ་དགོས་རེད་བ། ཨ་ནི་གལ་སྲིད་དཔེར་ན་དཔལ་འབྱོར་དེ་ད་ཞེ་པོ་ཅིག་སྦོ་ལུག་གས་སོང་ར། ཨ་ནི་དཔལ་འབྱོར་ཞེ་པོ་དཀའ་ངལ་འཕྲད་པ་ན་དེའི་སྐབས་སུ་དམག་རྒྱག་ཡ་ལ་ཉེ་གང་ད་ཡོང་མ་སྲིད་པ་ར་འགྱུར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟ་ད་དམག་གི་དུས་ཚོད་སྐབས་སུ་ར་ཤི་ཡའི་དཔལ་འབྱོར་དེ་ཧྲ་ཏག་ཏག་ཅིག་འགྲོ་ཐུབ་ཡས་སོང་ར། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ད་དམག་དང་འབྲེལ་བའི་དཔལ་འབྱོར་ཡང་མ་མཚོན་ཆ་བཟོ་ཡ་དང་འབྲེལ་བའི་གང་ད་དཔལ་འབྱོར་གང་ད་འཕོ་འགྱུར་བྱས་ར་བ། འོ་དེ་གང་ད་ཧྲ་ཏག་ཏག་འགྲོ་ཐུབ་ཡས་ཆེད་དུ་ཨ་ནི་དེ་གི་མི་དེ་གང་ད་ད་བདེ་སྲུང་བཀའ་བློན་ལ་བསྐོས་རེད་ལ་དེ་གང་ད་ཡང་ཕེ་འགྲེལ་བརྗོད་བྱེད་མཁན་ཞིག་གང་ལྟར་ཅིག་ཡོད་འདུག་ཨོ། ད་དེ་ཡང་དཔེར་ན་དེ་གི་འགྲེལ་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་ལ་ཕར་ད་རྒྱུ་མཚན་ཅིག་ག་རེ་རེད། ད་དེ་དེ་ད་ན་ནིང་དེ་ད་2023སྐབས་སུ་ད་ཡང་གང་ལྟར་གང་ང་ཚོ་ཁ་ཚ་དེ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཡང་གང་ལྟར་བརྗེ་པོ་བརྒྱབ་དེར་བདེ་སྲུང་བཀའ་བློན་གསར་བ་ཞིག་གང་ལྟར་ཅིག་བསྐོས་ཡིན་པ། འོ་ད་དེ་གི་བདེ་སྲུང་བཀའ་བློན་གསར་བ་དང་ད་གང་ལྟར་ད་ལན་དེ་ད་ར་ཤི་ཡའི་བདེ་སྲུང་བཀའ་བློན་གསར་བ་ནང་ད་ཡང་དཔལ་འབྱོར་སྒང་ལ་མཁས་དབང་ཡོད་རྒྱུ། དཔལ་འབྱོར་སྒང་ལ་གང་ལྟར་སློབ་སྦྱོང་ཤུགས་ཆེ་བོ་ཡོད་དེ་གང་ལྟར་ད་མི་ཞིག་གང་ལྟར་ཆགས་ཡོད་ལ་རོ། འོ་དེ་ནང་ད་གང་ལྟར་ཡུཀ་རེན་གྱི་དེ་གང་ལྟར་མི་ཞིག་བསྐོས་པ་ནང་ད་གི་ར་ཤི་ཡ་གང་ལྟར་ད་དེ་འདྲ་བོ་ཞིག་ཕལ་ཆེར་བསྐོས་རེད་དོ། དེ་གང་ལྟར་བས་ད་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་འོ་དེ་ར་སོང་ད་གང་ལྟར་ག་རེ་མི་འདང་འོ་ཡང་དེ་འདྲ་གང་ལྟར་བས་གནས་ཚུལ་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་ཡོང་བསྡད་ཤག་དེ་ཕྱི་ད་དེ་ནང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་མདང་དགོང་དང་ཚོ་ག་ཚ་དེ་ད་ཨ་རི་གི་དེ་རེད་ཕ་ད་ཡུཀ་རེན་ལ་ད་དམག་དང་མཚོན་ཆ་གི་དེ་རོགས་སྐྱོར་བྱས་ཕལ་ཆེར་ཨ་རི་གི་ཌོ་ལར་དེ་ད་ས་ཡ་400ཞིག་གང་ལྟར་ཅིག་བཏང་ཡིན་པ། འོ་དེ་ས་ཡ་400ནང་ད་ཨ་རི་གི་མཚོན་ཆ་གལ་ཆེ་ད་ང་ཚོ་ཧའི་མར་ལབ་མཁན་ཞིག་བ། འོ་ད་དེ་འདྲའི་རིགས་ཕལ་ཆེར་40ཙམ་ཕ་ད་ཡུཀ་རེན་ནང་ལ་བཏང་དེ་གང་ལྟར་ད་གནས་ཚུལ་ཅིག་གང་ལྟར་ཐེངས་རུ་བ། འོ་དེར་སོང་ཡང་དེ་ཏིག་གང་ལྟར་ད་གཏམ་བཟང་ཟེར་བ་ཡང་མ་དེ་ཏིག་གང་ལྟར་གང་ལོ་ད་བས་དེ་ཡང་འགྱུར་བ་གལ་ཆེ་བོ་རོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་གང་ལྟར་ད་ད་ལྟ་ཙེ་ལ་ཕའི་དམག་ས་ནང་ལ་དེར་ཡུཀ་རེན་ལ་དམག་མི་ལ་ཞེ་པོ་དཀའ་ངལ་འཕྲད་ཟེར་བ། ཡིན་མ་ད་ཕའི་ནང་གང་ལྟར་ཕམ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་རག་དེ་གང་ལྟར་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་བ། འོ་དེ་རེད་ཉེན་ཁ་དེ་ལ་གཞིགས་བྱས་ད་གང་ལྟར་ད་ལྟའི་ཆར་ཨ་རི་ཞིག་ནས་མཚོན་ཆ་བཏང་ང་ཙམ་མ་ཡིན་པ་ཨ་ནི་རྦད་དེ་དུས་ཚོད་ལ་སྤེལ་བའི་མཚོན་ཆ་བཏང་གི་ཡོད་ཟེར་བ། ཨ་ནི་གང་ལྟར་ད་གནས་སྟངས་ལ་གཞིགས་པའི་གང་ལྟར་ད་མཚོན་ཆ་ཅིག་བཏང་བའི་ཟེར་བ་དེ་གང་ལྟར་ད་ཅིག་འགྱུར་བ་འདྲ་བོ་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་དེ་འདྲ་ཅིག་གང་ལྟར་ད་བཏང་དགོས་ཉེན་ཡང་ཆགས་ཀྱི་རེད། ག་རེ་ཟེར་ན་གང་ལྟར་ད་ད་ལྟ་གི་ཟེར་ལ་ཕའི་ཡུཀ་རེན་ལ་གང་ལྟར་ད་དམག་ས་ནང་ལ་ཕམ་ཁ་ཤོར་ར་ཟེར་བ། ཨ་ནི་དམག་ས་ནང་དཀའ་ངལ་ཤོར་ར་གི་གང་ལྟར་ད་ཐུག་ས་གཙོ་བོ་ཅིག་ཨ་རི་རེད་བ། ད་འདི་ག་རེ་ཟེར་ན་ཨ་རི་གི་དེ་རེད་ད་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་ཏེ་རྦད་དེ་ཟླ་བ་རྦད་དེ་བཞི་ལྔ་ཅིག་འགག་རེད་བ། ད་ཟླ་བ་བཞི་ལྔ་རེད་ད་རྦད་དེ་རྗེས་ལུས་ཞེ་པོ་ཅིག་གང་ལྟར་ཅིག་ཐེབས་རེད་བ། འོ་དེ་རྗེས་ལུས་ཐེབས་པ་དེ་ལ་བརྟེན་བྱས་ད་གང་ལྟར་ཕའི་དམག་ས་ནང་ལ་རྦད་དེ་ད་འགྱུར་བ་དེ་ཞེད་སྣང་ཚ་ཡོང་བ་ཟེར་བ། དམག་ས་ནང་གང་ལྟར་ཡུཀ་རེན་ལ་ཞེ་པོ་དཀའ་ངལ་ཅིག་གང་ལྟར་ཅིག་འཕྲད་རེད་བ། འོ་དེ་ར་སུས་ཀྱང་གང་ལྟར་ཨ་རི་ཁོ་རང་གི་ནོར་འཁྲུལ་ཤོར་བ་ནང་ད་ཡང་ད་ལྟ་དེ་ལ་ད་ནོར་འཁྲུལ་དེ་ཕར་གསབ་ཡ་ཟེར་བ། ཡང་མ་གང་ལྟར་དེ་གིན་གསབ་འགྲོ་ཆེད་ཞིག་ཏུ་ད་ལྟ་དེ་ལ་དེ་གང་ལྟར་མཚོན་ཆ་དེ་ཞེད་སྣང་བཏང་མཚོན་ཆ་དེ་གང་ལྟར་ཞེད་སྣང་ཚ་བོ་བཏང་གིན་ཡོད་འགྲོ་ཅིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་ཆགས་པ་ནང་ད་ཡི་ད་དེ་གང་ལྟར་ད་ཧའི་མར་40ཙམ་གང་ལྟར་བཏང་ཡོད་དེ་རེད། གནས་ཚུལ་ཅིག་གང་ལྟར་ཡོང་གི་འདུག་བ། འོ་དེ་ཡོང་བ་ནང་ད་ཡང་ཅིག་བྱས་ན་ཉི་མ་ཁ་ཤས་ཅིག་ལ་ཡང་ཕན་དམག་ས་འདི་ད་འགྱུར་བ་ཡག་པོ་འགྲོ་ཅིག་ཕལ་ཆེར་ཅིག་ཡོང་གི་ཟེར་བ། ད་དེ་ང་ཚོ་ཁ་ཚ་ད་ཨ་རི་གི་མཚོན་ཆ་དང་ཚོ་ཨ་རི་གི་མཚོན་ཆ་དང་ཧའི་མར་འགྲོ་བྱས་ན་རྦད་དེ་ཡང་མཚོན་ཆ་གཞན་དང་མ་འདྲ་བའི་རྦད་དེ་ཞེ་པོ་ཞེད་སྣང་ཚ་བོ་ཡིན་པ་དེ་གང་ལྟར་འགྲེལ་བརྗོད་བྱེད་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ན་ནིང་དུ་2022གི་ལོ་མཇུག་དང་23ཙམ་ལ་རྦད་དེ་ཧའི་མར་གི་ནས་ཕན་དམག་ས་ནང་ལ་རྦད་དེ་ཁ་ལོ་ད་དེ་ཁྱད་པར་མང་པོ་བཟོས་རེད་བ། འོ་དེ་ནང་ད་གི་ད་ད་ལྟ་ཙི་ལ་ཡང་དེ་འདྲ་བོ་བཟོ་ཐུབ་པའི་དེ་གང་ཚོ་རེ་བ་རོ་རྒྱག་ཡ་རེད་ཤག་རོ། ད་སྤྱིར་བཏང་དེ་འདྲ་བོ་ད་སྔོན་མ་ཟེར་བ་ན་ད་ད་ལྟ་དེ་ད་བཟོ་ཐུབ་ཡིན་མ། ད་འདི་ག་ཟེར་ན་སྔོན་མ་དང་པོ་ཧའི་མར་སླེབས་སྐབས་སུ་ད་ར་ཤི་ཡའི་དམག་མི་ངོས་ནས་ཧའི་མར་དེ་མཚོན་ཆ་ག་རེ་ཡིན་རེད། ཨ་ནི་འདི་ག་རེ་ཟེར་བཀག་དགོས་ན་ཁོ་ཚོས་ད་ཕའི་ཉམས་མྱོང་དང་གང་ལྟར་དེ་ཅིག་སློབ་སྦྱོང་མྱོང་སོང་ཁོ་ལམ་སང་བཀག་ཐུབ་ཡིན་མ་རོ། ད་ཡིན་ན་ད་ལྟ་ཟེར་ལ་ར་ཤི་ཡའི་དམག་མི་ན་ག་ལ་གང་འཚམ་ད་ཧའི་མར་མཉམ་དུ་རྦད་དེ་ཅིག་ཁ་ལོ་ད་དེ་འབྲེལ་བ་ཡོད་པའི་བཟོ་རེད་མ། གང་ལྟར་ཧའི་མར་དེ་མཚོན་ཆ་ག་རེ་ཡིན་མ་འདི་ག་རེ་ཟེར་བཀག་གི་ག་ལ་གང་ལྟར་ཁོ་ཚོས་ག་ལ་གང་ལྟར་ད་ཉམས་མྱོང་བསགས་ཚར་བ། འོ་དེར་སོང་ད་ད་ལྟ་ཟེར་ལ་གང་ལྟར་སྔོན་མ་གི་ད་དེ་ཉམས་མྱོང་བསགས་པ་ནང་ད་སྔོན་མ་གི་དེ་རེད་རྒྱལ་ཁ་ཐོབ་པ་ནང་གི་ད་ལྟ་ཟེར་ལ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་བསམ་རོ། ད་གང་ལྟར་ག་རེ་ཡིན་ནོ་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་མཚོན་ཆ་མང་པོ་ཞིག་བཏང་ཤག་ཨོ། ཨ་ནི་འདི་ང་ཚོ་ཁ་ཚ་འདི་ཨ་རི་གི་བཏང་ཡ་ཙམ་མ་ཡིན་པ་ཨ་ནི་འཇར་མ་ནི་གི་ན་དེ་ད་གང་ལྟར་ཧའི་མར་གི་རིགས་ཕལ་ཆེར་བཞི་ཙམ་ཞིག་གང་ལྟར་བཏང་ཡ་ཡིན་དེ་རེད། ད་གནས་ཚུལ་འདྲ་བོ་ཞིག་ཐོན་བསྡད་ཡོད། དེ་ཕྱི་ད་དེ་ང་ཚོ་ཁ་ཚ་འདི་ད་ལྟ་མཐའ་མ་ད་ལྟ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ང་ཚོ་ཁ་ཚ་འདི་ད་མདང་དགོང་ཕ་ཡང་མདང་དགོང་ད་ང་ཚོ་འདི་སྤྱི་ཟླ་ལྔ་པའི་ད་ལྟ་ཚེས་11་12ཚོ་ལ་ད་ལྟ་ཧྥ་རན་སི་ད་ལྟ་མེག་རོན་གི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ས། ད་དེ་གང་ལྟར་ད་ཁ་སང་དང་ཚོ་ད་མེག་རོན་ཁོ་རང་གི་ནས་ག་ད་ད་མཐའ་མ་དང་འུ་ཐུག་ཐུག་ཡོད་ན་ཨ་ནི་ཧྥ་རན་སི་དམག་མི་འདྲ་བོ་ཡང་མ་དེ་རེད་ད་ཡུ་རོབ་ཀྱི་ནང་ནེ་ཊོ་དམག་མི་འདྲ་བོ་ག་ད་ཕ་ཡུཀ་རེན་ལ་ག་ད་བཏང་སྲིད་རེད། དེ་ག་ད་སྐད་ཆ་གལ་ཆེ་རུ་ཞིག་ག་ད་ཁ་སང་དང་ཅིག་ལབ་རེད་བ། འོ་དེ་ལབ་པ་ནང་ད་ཡང་ད་མདང་དགོང་ད་ཡང་ཏིས་ད་མེག་རོན་གི་ནས་ག་ད་དེ་སྐད་ཆ་དེ་ཆུང་རུ་བཏང་གི་ཡོད་ཟེར་བ། ཡང་མ་ཏིས་ག་ད་ཁོ་རང་གི་ཁ་ལོ་ད་དེ་སྐད་ཆ་ཡང་ཞྭ་མ་རོ་ཅིག་ལབ་ཤག་ཨོ། ཨ་ནི་ད་འདི་ག་རེ་ཟེར་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་ཡུཀ་རེན་དམག་ནང་ལ་རྦད་དེ་ཧྥ་རན་སི་དང་ཡུ་རོབ་རྦད་དེ་ཐད་ཀར་འཛུལ་བའི་དེ་རིང་ག་ད་འཆར་གཞི་དང་དམིགས་ཡུལ་དེ་ར་གང་ཡང་མེད་ཟེར། ཨ་ནི་རྦད་དེ་དེ་རིང་འཛུལ་བའི་དེ་ག་ད་རྦད་དེ་འདོད་པ་ཡང་གང་ཡང་ཞིག་མེད་ཟེར་བ། འོ་དེ་ར་སོང་ད་ག་ད་རྡོག་རྡོག་ར་ཤི་ཡ་དང་ཧྥ་རན་སི་གཉིས་བར་ལ་ག་ད་ཐད་ཀར་དེ་རིང་དམག་དེ་ར་རྒྱག་ག་ཡི་དམིགས་ཡུལ་གང་ཡང་མེད་ཟེར་ག་ད་ཁོ་རང་ཅིག་ལབ་བྱས་རེད་བ། ད་ཡིན་ན་དེ་ལབ་ཀྱི་ན་ཡང་མཐའ་མ་ད་ཁོ་རང་སྐད་ཆ་ཅིག་ག་རེ་ཟེར་ད་གལ་སྲིད་རྦད་དེ་མཐའ་མ་དེ་ལ་རྦད་དེ་ད་ཡུཀ་རེན་ལ་ཞེ་པོ་ཕམ་ཁ་རག་ཡ་ཟེར་བ། ཨ་ནི་རྦད་དེ་ཡུཀ་རེན་ཞེ་པོ་དཀའ་ངལ་དེ་འདྲ་དཀའ་ངལ་ཞེ་པོ་འཕྲད་སྐབས་སུ་ད་ཕལ་ཆེར་ཡུ་རོབ་ཀྱི་དམག་མི་ནས་བཏང་སྲིད་ཀྱི་རེད་ད་ལབ་ནས་དེ་ག་ད་ཁོ་རང་ཅིག་ལབ་བྱས་རེད། འདི་བཏང་གལ་དང་རྦད་དེ་ཕར་ར་ཤི་ཡ་ལ་མ་དགའ་བ་དང་རྦད་དེ་ར་ཤི་ཡ་ཏག་ཏག་སུ་བཏང་རྒྱུ་གལ་མ་ཡིན་པ་དེ་ལས་ལྡོག་སྟེ་གང་ཟེར་ད་རྦད་དེ་ཡུཀ་རེན་ལ་ཞེ་པོ་དཀའ་ངལ་འཕྲད་ཟེར་བ། ཡུཀ་རེན་ཕམ་ཁ་ཞེ་པོ་རག་ཡིན་ན་ཨ་ནི་དེ་གི་འཁྲིས་ནས་མཐའ་མ་གྱོང་དང་མཐའ་མ་དཀའ་ངལ་དེ་ཡུ་རོབ་ལ་རག་གི་རེད་ཟེར་བ། འོ་ད་སོང་ད་དེ་གི་གྱོང་དང་དཀའ་ངལ་དེ་བཀག་ཡ་ཆེད་དུ་དམག་མི་ནས་ག་ད་བཏང་སྲིད་ཀྱི་རེད་དོ། དེ་རིང་ག་ད་ཁོ་རང་ད་སྐད་ཆ་འདྲ་བོ་ཅིག་བཤད་བྱས་རེད་བ། འོ་ད་སོང་ད་གང་ལྟར་ཁ་ད་ད་ངོ་དང་ཚོ་མེག་རོན་ནས་དེ་རིང་དེ་ད་སྐད་ཆ་གལ་ཆེ་བོ་འདྲ་བོ་ཅིག་ལབ་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་ཟེར་དེ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་དང་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་སོང་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།